ན་མོ་གུ་རུ་མི་འགྱུར་བོ་ཁ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་བཏུད་ནས། ཐོགས་མེད་རིགས་ཤེས་སུམ་ཅུ་པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སེར་པོ་རུ། བྱེད་པ་ཨི་ཨུ་ཨེ་ཨོ་ཞེས། གསལ་བྱེད་ཀ་སོགས་30ཡིན། ག་ང་ཞ་ན་བ་མ་འ། རོ་ར་ས་རྣམས་ཆོས་འབྱུང་འཇུག། ད་དང་ས་གཉིས་ཡང་འཇུག་སྟེ། ད་ནི་ན་ར་ལ་གསུམ་ལ། ས་ནི་ག་ང་བ་མ་ཐོབ། ག་ད་བ་མ་སྔོན་འཇུག། གོ་ངོ་དོ་ནོ་བོ་མོའོ། རོ་ལོ་སོ་ཛོ་ལ་བསྡུས་ཏེ། རྫོགས་ཚིག་ད་དུས་གཅིག་ཀྱང་སྦྱར། ད་ཡེ་ཏོ་དང་ཐ་མའོ། གཞན་རྣམས་མིང་མཐའི་རྗེས་ཀུན་སྦྱར། སུ་ར་རུ་ཙུ་ན་ལ་བསྡུ། ན་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དོན་གཉིས་ཚེག་གམ་རྣམས་ལ་འཇུག། ས་སུ་ག་བ་དག་ད་བསྡུ། ང་ས་ན་མ་ར་ལ་བསྡུ། འ་དང་ཐ་མའི་ར་དང་རུ། གི་གེ་གི་ང་པོ། རྣམ་དབྱེ་དྲུག་པ་དིར་ད་དང་། དེ་རྣམས་ས་མཐའ་ཅན་ལྔ་ནི། རྣམ་དབྱེ་གསུམ་པ་བྱེད་ད་སྟེ། སྦྱོར་ཚུལ་ན་མ་ར་ལ་གི། ད་བ་ས་གི་ག་ང་གི། འ་དང་རྣམ་དབྱེ་ཡི་ད་ཡི། ཡང་ཡང་གསུམ་རྒྱུན་དུ་སྟེ། ག་ད་བ་ས་དག་ད་ཡང་། ང་ན་མ་ར་ལ་ད་ཡང་། འ་དང་ཐ་མའི་འང་ད་ཡང་། ཏི་ཏེ་ཙི་གསུམ་ལ་གེ་སྟེ། ན་ར་ལ་ས་དག་ད་སྟེ། ད་དེ་ག་ང་བ་མ་འ། ཐ་མའི་རྣམས་ལ་ས་སྟེ་ཐོབ། ག་ངམ་དམ་ནམ་བ་མ་འམ། རམ་རམ་ས་རྣམས་རྗེས་བསྡུས་ཏེ། སྦྱོར་ཚུལ་ཨ་དུས་སྐབས་དང་མཚུངས། ར་རུ་ཡི་ཡ་ཡ་ན། རྐང་པ་མི་གོང་གོང་བའི་གུ། འོ་འམ་གྱི་གོང་དུ་ཚེ། མེ་དང་ཡོད་པའང་དེ་བཞིན་ཉིད། ནེ་ལེ་འབྱུང་ཁུངས་ག་བསྡུས་ཏེ། འབྱུང་ཁུངས་ཨེ་ལ་གང་བྱ་དུས། ལེགས་བསྡུས་ང་ནས་མི་ཐོན་ནས། ཁྱོད་རང་ནི་ད་གོ་ན་བྱུང་། ཀྱེ་དང་ཀ་ཡེ་བེ་ད་སྟེ། ཕལ་ཆེར་མིག་གི་ཐོག་མ་བྱུང་། ནི་ནི་ག་དང་ནི་བེ་དང་། དང་ནི་དུས་ཆད་རྒྱུ་མཚན་དང་། ཚེ་སྔ་ཚེ་སྐབས་དང་ང་ང་ལ་འཇུག། མིང་གི་ཐོག་མའི་རྗེས་ས་ནི། ཐ་སྙད་དེ་མ་ཐག་པ་དང་། རྣམ་ལྡན་བཞིན་གྱི་གཉིས་ལ་འཇུག། ཡི་གེ་སུ་དང་ཇི་ལྟ་སྟེ། ཞིག་སྟེ་ལས་ལྟ་ཕྱི་ལ་ཅི། ཉེ་སྲིད་ལྟ་ཞིང་སྐྱེ་ལ་ཅི། སུ་ནི་གང་སང་གང་ཀུན་ཏུ། ན་རོ་ཡོད་མེད་པ་བ་མ། བདག་པོའི་ད་དེ་ག་ད་ན། བ་མ་ས་དང་དག་ད་པ། འ་དང་ར་ལ་ཐ་མའི་ར། དག་ད་ཡ་གྱུར་པ་ད་ནི། ཆ་ལ་བ་གཉིས་སྦྱོར་བ་ལས། མིང་མཐའི་པ་སྤངས་པའི་རྗེས་དང་། མ་ནི་ཉེ་མེད་སྐབས་དག་ཀྱང་། མ་མིན་མིང་མེད་དག་ད་སྟེ། མ་མིན་ཐོག་མ་མིང་མེད་འཇུག། མ་ནི་བར་གྱི་གསལ་བྱེད་རང་། ཚིག་མཐའི་གཞན་ས་ང་ན་མ། འ་དང་ར་ལ་ཐ་མའི་ཐ། ཞིང་ཞེས་ཞེའོ་ཞེ་ན་ཞི། ག་དང་བ་དང་དག་ད་ཐ། ཅིང་ཅེས་ཅེའོ་ཅེ་ན་ཅི། ས་དང་མིང་སའི་ཞེ་མ་ཐོབ། ཅིང་ཅེས་ཅེའོ་ཅེ་ན་ཐོབ། ཡོན་ཡང་ང་ཅི་ནན་གྱིས་སོ། མིང་གི་ཆ་དང་མ་ནོ་སྟེ། རྐྱང་པ་ཕུད་ལ་ད་གུ། གུ་གེ་ཙེ་ཙོ་ཅན་ན་སྤང་། ལྷུག་པའི་དོན་མ་མིང་སའམ་དང་། དོན་ལྡན་ཆ་དང་དོན་ཉུང་གཟུགས། ཚིག་རྗེས་ཀ་ད་ཚིག་ཤེས་བྱ། རྫོགས་ཚིག་ད་ཅེས་ལྷུག་པ་དང་། ཚིག་རྗེས་གང་དང་གཉིས་ཤེས་སོ། དོན་ཚན་ཆེན་མོ་རྫོགས་པ་དང་། ལེའུ་མཚམས་སུ་བཞི་ཤེས་རྒྱུ། ང་ཡི་མ་གཏོགས་ཡི་ཤེས་པ། ཐེག་དམན་སྡེ་ཚོ་ཞིབ་ཏུ་སྤེལ། ཚིག་གི་བླ་མས་མ་ཐེབས་ཤིང་། དོན་གྱི་མདེའུ་ཡུལ་ས་བའི། ལེགས་བཤད་འཇོམས་པའི་དབང་པོ་སྟེ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། ཐུགས་རྗེ་གནང་།